ཨ། ཀྱི་རྒྱལ་པོ་ཕུལ་གནང་ཡ་དེ་དཔེ་དགའ་སྤྲོ་ཆེན་པོ་བྱུང་། རྗེ་བླ་མ་ལ་ཞབས་པད་བརྟན་པ་ཞུ་རྒྱུ་ཤིན་ཏུ་གལ་ཆེན་པོ་རེད། བླ་མ་སྐུ་ཚེ་ཞབས་པད་བརྟན་ན་སངས་རྒྱས་ཀྱི་བསྟན་པ་ཟེར་ན་དེ་རེད། སེམས་ཅན་གྱི་འགྲོ་དོན་ཟེར་ན་དེ་རེད། དེ་ཡང་ད་འདི་ནས་སུ་གོ་ར་དེ་ཆུ་ཚོགས་པ་དེ་ནས་མ་བྱུང་ནས་ཡུལ་ཚོ་ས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 ོ་ནས་དེ་ནས་སྒྲོལ་མ་འདྲ་ཚེ་གཟུངས་དེ་འདྲ་འདྲ་མི་འདྲ་བརྒྱ་སྟོང་ཁྲི་འབུམ་དེ་འདྲ་འདོན་ཐུབ་ན་དེ་གི་དེ་འདྲ་རང་བཞིན་གཉིས་ཕན་གྱི་ཕན་ཡོན་ཡོང་གི་རེད། ཅི་དཔེར་ན་མི་གཅིག་གིས་སྒྲོལ་མ་ཚར་གཅིག་ཚར་བརྒྱ་འདོན་པ་ཡིན་ན་སྒྲོལ་མ་ཚར་བརྒྱ་ཡི་ཕན་ཡོན་མ་གཏོགས་ཡོད་མ་རེད། མི་བཅུ་གིས་སྒྲོལ་མ་ཚར་གཅིག་ཚར་བརྒྱ་འདོན་པ་ཡིན་ན་མི་སྒྲོལ་མ་ཚར་བརྒྱ་དེ་འདྲ་འདོན་པ་ཡིན། མི་རེ་རེ་ལ་སྒྲོལ་མ་ཚར་བརྒྱ་འདོན་པ་ཡི་ཕན་ཡོན་ཡོད་རེད། ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། མི་མང་པོ་འཛོམས་ནས་དེ་འདྲ་ཕྱག་འདོན་དུ་བརྗོད་དེ་དཔེ་དཔེ་གལ་ཆེན་པོ་རེད། དེ་ཚེ་མ་སྒྲོལ་མ་ཚར་སོང་དེ་འདྲ་འཛོམས་སོང་དེ་འདྲ་འཛོམས་ནས་དེ་འདྲ་ནས་ཞབས་བརྟན་རེད། བླ་མའི་ཞབས་བརྟན་རེད། རང་རང་གི་བསོད་ནམས་ཚོགས་ལ་བྱས་ཏེ་དེ་འདྲ་བྱས་ན་དེ་དགེ་བ་རྒྱ་ཆེན་པོ་ཡིན་པ་དཔེ་ཡ་ཆེན་པོ་རེད། དེ་ནས་ད་དེ་རིང་ཁ་སང་ཆོས་དང་དམ་ཚིག་གི་འབྲེལ་བའི་སྐོར་ལ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་བཀའ་སློབ་གསལ་བཤད་གནང་དེ་ལས་ལྷག་ཞུ་དགོས་ཀྱི་མི་འདུག་དེ་ནས་ངས་ད་དེ་ནས་ཆོས་ཉམས་སུ་ལེན་ཚུལ་སྐོར་ལ་ཆོས་ཀྱི་སྙིང་པོ་མདོར་བསྡུས་ཅིག་བཤད་ན་བསམ་པ་ཡིན། དེ་ནས་དེ་ལ་ཆོས་ཟེར་མཁན་དེ་རྩ་བ་དེ་ཆོས་རྣམས་ཀུན་གྱི་རྩ་བ་རང་གི་སེམས་གསུངས་ནས་སེམས་དེ་ལ་རག་ལས་པ་རེད། སེམས་ཡག་པོ་བྱེད་རྒྱུ་དེ་ཆོས་རེད། ཆོས་སེམས་ཆོས་ཡག་པོ་མ་བྱས་ན་ཁ་འདོན་དགེ་སྦྱོར་ག་ཅི་བྱས་ན་ཕན་ཡོན་ཡོད་མ་རེད། ཆོས་རྣམས་ཀུན་གྱི་རྩ་བ་དེ། ཆོས་ཟེར་སེམས་ཀྱི་རྩ་བ་དེ་གང་རེད་ཟེར་ན། གཞན་སེམས་ཅན་ལ་ཕན་གནོད་པ་མེད་རྒྱུ་ལ་བསམ་པ་བཟང་པོ་བྱེད་རྒྱུ་དེ་དེ་ཆོས་རེད། ཆོས་དེ་ལས་ལྷག་ཡོད་མ་རེད། དེ་བྱུང་ན་བྱང་ཆུབ་ཀྱི་སེམས་ཟེར་ན་སངས་རྒྱས་ཐུགས་ཟེར་ན་སེམས་པ་བཟང་པོ་ཟེར་ན་དེ་ལས་ལྷག་ཡོད་མ་རེད། དེ་རེད། དེ་བཞིན་དུ་དེ་ནི་ཚང་མས་སེམས་པ་བཟང་པོ་བྱེད་དགོས་རྒྱུ་གལ་ཆེན་པོ་ཞིག་རེད། སྤྱིར་འཇིག་རྟེན་ཡིན་ན་དངོས་གནས་ཡིན་ན་ཕན་བཏགས་ལན་ལ་བློས་མེད་ན་དེ་ནི་རང་དྲིན་ཆེན་པོ་སྒོམ་གསུངས། རང་གི་ཕ་མེས་ཀྱི་ལ་ཕན་པ་ཆེན་པོ་ཞིག་བསྒྲུབས་ཡོད་ན། དེ་གི་ཚུར་རང་ལ་གནོད་པ་ཅིག་བསྐྱལ་ཡོད་ན། དེའི་གནོད་ལན་ལ་སྙིང་རྗེ་ཆེན་པོ་ཕར་སྒོམ་དགོས་ཀྱི་ཡོད་རེད། ད་དེ་ང་རང་ཚོ་སྐྱེ་བ་མང་པོ་ལ་མང་མྱངས་པ་ཁོ་པ་ཐུག་ཡོང་ཐུབ་ཀྱི་དཀའ་རུ་བ་རེད་དེ། ཡིན་ནའི་དོན་དག་མེད་པར་མེད་པའི་ཕྱིར་དེ་ནི་སེམས་པ་ནག་པོ་ཆེ། མི་ཡི་སྤུས་སུ་སོང་པ་ཡིན་ན་དེ་ལ་མི་དགའ་དང་དེ་ལ་སྐྱོན་བརྗོད་བྱེད། དེ་ལ་གནོད་བྱེད་ཐུབ་དང་དེ་ལས་བྱེད། དོན་དག་མེད་པར་སེམས་པ་ནག་པོ་བྱེད་རྒྱུ་དེ་དཔེ་སྡུག་ཅག་རེད། དེ་སེམས་པ་བཟང་པོ་བྱེད་དགོས་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་རིང་ང་རང་ཚོ་ཆོས་ཉམས་སུ་ལེན་དུས་དེ་ནང་ལ་ཆོས་ཀྱི་རྩ་བ་དེ་དང་པོ་སྐྱབས་འགྲོ་རེད། སྐྱབས་འགྲོ་ཟེར་དུས་སྐྱབས་སུ་འགྲོ་བའི་ཡུལ་དེ་ལ་དེ་ནས་ཡོན་ཏན་ཕུན་སུམ་ཚོགས་པ་སྐྱོན་ཀུན་དང་བྲལ་བ་ཞིག་དགོས་རེད། དེ་སངས་རྒྱས་མ་གཏོགས་ཡོད་མ་རེད། སྐྱབས་རང་ལ་ཡོན་ཏན་མེད་ན་ཕ་རོལ་པོ་དེ་སྐྱབས་ཐུབ་ཀྱི་མ་རེད། ཡོན་ཏན་ཕུན་སུམ་ཚོགས་པ་བྱས་ན་དེ་ནས་ཆོས་དང་འཁོར་བ་གི་སྡུག་བསྔལ་དེ་ནས་སྐྱབས་ཐུབ་པ་ཡོང་གི་ཡོད་རེད། དེ་ཡིན་འཁོར་བ་དང་སྡུག་བསྔལ་གྱི་རྒྱབ་ནས་སྐྱབས་ཐུབ་པ་བྱུང་བ་ཡིན་དེ་རེད། སངས་རྒྱས་དེ་ལ་ཡང་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཚང་མ་ཞུ་ཐུབ་མ་རེད་དེ། ད་ལྟ་མདོར་བསྡུས་ཤིག་ཞུ་བ་དབང་དུ་བྱས་ན། སངས་རྒྱས་ཀྱིས་དམག་རྒྱག་པ་རེད་ཟེར་མཁན། སངས་རྒྱས་ཀྱིས་དགྲ་རྒྱག་པ་རེད་ཟེར་མཁན། སངས་རྒྱས་ཀྱིས་མི་བསད་པ་རེད་ཟེར་མཁན་དེ་ནི་ཁྱོན་ནས་གོ་ཡ་མེད་པ་དེ། སངས་རྒྱས་ཀྱིས་ཞེ་སྡང་སྤངས་པའི་རྟགས་མེད་རྟགས་རེད། འདི་སྙིང་རྗེ་ཆེན་པོའི་སྒོ་ནས་སྙིང་རྗེ་ཆེན་པོའི་སྒོ་ནས་སེམས་ཅན་དེ་ནི་བྱམས་པ་དང་སྙིང་རྗེའི་སྒོ་ནས་སེམས་ཅན་དེ་ནི་རྗེས་སུ་བཟུང་ནས། ཁྱེད་ཁྱོད་རང་བྲལ་བ་མི་འགྱུར་ཏེ་སངས་རྒྱས་ཀྱི་ཞེ་སྡང་སྤངས་པའི་རྟགས་རེད། དེ་ནས་བརྒྱད་ཁྲི་བཞི་སྟོང་བཙུན་མོའི་འཁོར་ལ་སོགས་པ་དང་ཡང་ན་རྒྱལ་པོ་རྒྱལ་སྲིད་ཀྱི་ཆེན་པོ་ཆེ་བ་ཐམས་ཅད་དེ་བློས་བཏང་ནས་ཞི་བའི་ནགས་སུ་རབ་ཏུ་བྱུང་བར་མཛད་པ་དེ་འདོད་ཆགས་སྤངས་པའི་རྟགས་རེད། དེ་འདྲའི་ཅིག་འདོད་ཆགས་ཞེ་སྡང་དེ་མི་བཏང་བའི་སྤངས་པའི་རྟགས་རེད། དེ་རེད། དེ་ནས་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་ཡོད་རེད་དེ། དེའི་ནང་ལ་མ་འདུས་པ་ཡོད་མ་རེད། དེ་ནས་སངས་རྒྱས་ཀྱིས་གཏི་མུག་སྤངས་པ་རེད། གཏི་མུག་སྤངས་པ་རེད། ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་ལ་སོགས་པ་བསམ་གྱིས་མི་ཁྱབ་པ་གསུངས་ཡོད་རེད། དེ་ཚོ་ང་ཚོས་ཧ་གོ་མ་རེད། མདོ་སྡེ་དང་བསྐལ་བཟང་གི་ནང་ལ་གཟིགས་དང་། ད་ལྟའི་བསྐལ་པ་བཟང་པོ་དུས་ཚོད་འདི་ལ་སངས་རྒྱས་1000་བྱོན་ཡོད་རེད། སངས་རྒྱས་1000་དེ་རེ་རེ་བཞིན་དུ་སངས་རྒྱས་ཐུབ་པ་གི་སངས་རྒྱས་ཤཱཀྱ་ཐུབ་པ་གི་དེ་ནས་ཡུལ་ག་ན་འཁྲུངས། ས་ཆ་ག་ན་འཁྲུངས། ཡབ་ཡུམ་གྱི་མཚན་གང་ཡིན། སངས་རྒྱས་དེ་ཉིད་ཀྱི་མཚན་གང་ཡིན། དེ་ནས་སྐུ་ཚེ་ག་ཚོད་བཞུགས། གདུལ་བྱ་ག་ཚོད་བཞུགས། སངས་རྒྱས་རེ་རེ་བཞིན་དུ་མ་འོངས་ལུང་བསྟན་དུ་མ་ཟད་ལ་གསུངས་ཡོད་རེད། དེ་སངས་རྒྱས་ཀྱི་གཏི་མུག་སྤངས་པའི་རྟགས་རེད། ཤེས་བྱ་ཐམས་ཅད་ལ་ཐོགས་པ་མེད་ཚུལ། དེ་འདྲའི་གི་ཉོན་མོངས་དུག་གསུམ་དུ་སྤངས་ཏེ། དེ་ནས་སེམས་ཅན་གྱི་དོན་མཛད་པ་དེ་སངས་རྒྱས་རེད། ད་དེ་འདྲ་སྐྱབས་སུ་འགྲོ་ན་དེ་ང་རང་ཚོའི་ འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ངེས་པར་བྱས་ཏེ་སྐྱོབ་ཐུབ་པ་ཞིག་ཡོད་རེད། སངས་རྒྱས་དེར་སྐྱབས་ས་འགྲོ་འགྲོ་ས་དེ་ཡུལ་དེ་ལ་དེ་དག་གི་ནུས་པ་མེད་ན་དེ་ནི་སྐྱབས་ནས་སྐྱོབ་ཐུབ་མ་རེད་དེ། དེ་འདྲ་ཡིན་དུས་སྐྱབས་གནས་མཐར་ཐུག་ལ་སྐྱབས་སུ་འགྲོ་དགོས་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་སངས་རྒྱས་དཀོན་མཆོག་རེད། ཆོས་དཀོན་མཆོག་ཟེར་མཁན་དེ་དེའི་སངས་རྒྱས་དེ་ཆོས་ཡང་དག་པ་ནོར་འཁྲུལ་མེད་པ་དག་ཡང་དག་པ་གསུངས་པ་ཟེར་ན་ཆོས་དཀོན་མཆོག་ཟེར་རེད། དགེ་འདུན་དཀོན་མཆོག་ཟེར་མཁན་དེ་དེའི་སངས་རྒྱས་ཡང་དག་པ་དེ་རྗེས་སུ་ཞུགས་ཏེ་བསྟན་པ་འགྱུར་བར་མཛད་པ་ནི་དགེ་འདུན་ཟེར། དེ་ལ་དཀོན་མཆོག་གསུམ་ཟེར་རེད། ད་ང་ཚོ་སྐྱབས་སུ་འགྲོ་བ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་རེད། དེ་ལ་སྐྱབས་འགྲོ་དེ་ལ་ཡང་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་མཁན་གཅིག་དང་། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། བླ་མ་དེ་སྦྱར་མ་སྦྱར་གཉིས་ཡོད་རེད། དེ་ལ་གསང་སྔགས་ཀྱི་དབང་བསྐུར་མ་ཐོབ་པ་ཞིག་ཡིན་ན། དེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ་རང་ཟེར་ན་འགྲིག་གི་རེད། གསང་སྔགས་ཀྱི་དབང་བསྐུར་དེ་ཐོབ་ན་གསང་སྔགས་ཀྱི་སྡོམ་པ་ཟེར་མཁན་དེ་རང་ལ་ཚེ་འདི་ལ་གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་གི་དེ་ཕན་ཡོན་གོ་ས་ཆེན་པོ་ཡིན་དུས་དེ་ནི་བླ་མ་དེ་རྩ་ཆེན་པོ་བྱས། དེ་བླ་མ་དེ་དམ་པ་བྱས། བླ་མ་ལ་སྐྱབས་སུ་མཆིའོ་ཟེར་ནས་དེའི་དབྱེ་བ་དེ་དབང་ཐོབ་མ་ཐོབ་ཀྱི་དབྱེ་བ་བཞག་བྱས་ན་འགྲིག་གི་ཡོད་རེད། དབང་ཐོབ་པ་ལ་བླ་མ་སྦྱར། དབང་མ་ཐོབ་པ་ཡིན་ན་བླ་མ་མ་སྦྱར། སྐྱབས་འགྲོ་ཁོ་རང་འདོན་བསྡད་ན་འགྲིག་གི་རེད། དེ་འདྲ་རེད། དེ་སྐྱབས་འགྲོ་རེད། དེ་ནས་ཆོས་དགེ་བ་གང་བྱས་ནས་ང་རང་གཅིག་པོའི་དོན་དུ་ཡིན་མ་བསམ་པར། སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པ་བྱས་ནས་དགེ་བའི་རྩ་བ་དེ་རྒྱ་ཆེན་པོ་དུས་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་སྟོངས་མི་འགྲོ་ལེ། ང་རང་གཅིག་པོ་དེ་ཡིན་བསམ་དེ་ནས་དེ་ནི་དེ་རང་གི་སྡིག་པ་ཆེན་པོ་ཅིག་བྱས་ན་དགེ་བ་རྩ་བ་དེ་སྟོངས་འགྲོ་གི་ཡོད་རེད། དེ་འདྲའི་སྒོ་ནས་སེམས་ཅན་ཚོ་རང་ཁོ་ཚོ་གལ་ཆེན་པོ་ཅིག་རེད། དེ་ནས་ལྷ་ལ་ཡིན་ནའི་དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་དེ་ད་ལྟ་བསྟན་པ་འདི་ཡི་བདག་པོ་དེ་ཁྱད་པར་དུ་འཕགས་པ་རེད། སེམས་ཅན་གྱི་དོན་ལ་སྨོན་ལམ་32བྱོན་པ་གནང་རེད། སངས་རྒྱས་1002དེ་སྙིགས་མ་ལྔ་བདོ་བའི་དུས་ཚོད་ངན་པ་དེ་ལ་སངས་རྒྱས་སུ་གཅིག་གིས་དེ་ནི་ལོ་འདི་མཛད་ཡོད་ཟེར་ན་དེ་ལ་གཞན་ཅི་ཡང་མི་མཛད། སངས་རྒྱས་ཤཱཀྱ་ཐུབ་པ་སྙིགས་མ་ལྔ་བདོ་སེམས་ཅན་སྡུག་བསྔལ་ཆེ་བའི་དོན་ངས་འགྲོ་དོན་བྱས་ཡོད་གསུངས་ནས་ཁས་ལེན་མཛད་པ་དེ། དེ་ནས་ཐུགས་རྗེ་ཅི་ནས་ཁྱད་པར་དུ་འཕགས་པ་ཡོད་རེད། དེ་འདྲ་རེད། དེ་ལ་དཔལ་ཏཱ་མ་ནི་མ་ཧཱ་མ་ནི་མེ་སོགས་ཟེར་སངས་རྒྱས་ཀྱི་མཚན་སྔགས་དེ་དུས་རྒྱུན་དུ་ཁ་ནས་འདོན་བསྡད་ན་དེ་ལ་ཕན་ཡོན་དེ་ག་ཚོད་བསམ་གྱིས་མི་ཁྱབ། དཔལ་ཏཱ་མ་ནི་མ་ནི་ཟེར་ཐུབ་པ་ཐུབ་པ་ཐུབ་པ་ཆེན་པོ་ལ་ཕྱག་འཚལ་ལོ་ཟེར་ཡོད་རེད། སངས་རྒྱས་ཀྱི་མཚན་སྔགས་རེད། དེ་རྗེས་ཡང་སངས་རྒྱས་ཀྱི་བསྟོད་པ་དེ་ནས་འདོན་བསྡད་ན་དཔེ་ཡག་པོ་ཡོད་རེད། དཔེར་ན་རྒྱ་གར་ནང་ལ་བལྟས་ནས་རམ་རམ་ཟེར་ལྷ་ཡི་མཚན་དེ་ཁ་ལ་བབ་བབ་མ་འདུག་ང་ཚོ་ནང་པ་སངས་རྒྱས་པ་ཡིན་ཏེ་སངས་རྒྱས་ཟེར་ཁ་ལ་བབ་ཅིག་ཆགས་ཕྱིན་ཟེར་ནས་ཟེར་མི་འདུག་ཡོང་བ་དེ་དཔེ་ཐུབ་སྐྱོ་བ་ཞོག་ཞིག་རེད་འདུག་དེ་འདྲ་ཞིག་ཏུ་སངས་རྒྱས་ཀྱི་མཚན་ཉིན་པར་ཅིག་ཏུ་ཁ་ལ་འཆང་ཐུབ་པ་བྱུང་ན་དཔེ་ཕན་ཡོན་དང་དགེ་རྩ་ཆེན་པོ་ཡོད་རེད། ཕྱི་མ་ཤི་བའི་དུས་སུ་ཡིན་ན་བར་དོའི་འཇིགས་སྐྲག་ཡོང་དུས་ཟེར་ན། དུས་རྒྱུན་དུ་སངས་རྒྱས་ཀྱི་མཚན་དམ་པ་དེ་གོམས་བསྡད་ན། དེའི་འཇིགས་སྐྲག་བར་དོའི་འཇིགས་སྐྲག་ཡོང་བའི་དུས་སུ་སངས་རྒྱས་ཀྱི་མཚན་དེ་བརྗོད་ཡོང་དུས་དེ་ན་སངས་རྒྱས་ཀྱིས་རྗེས་སུ་བཟུང་གི་ཡོད། དེ་འདྲ་ཡིན་དུས་ན་སངས་རྒྱས་ཀྱི་མཚན་དེ་ང་ཚོས་དུས་རྒྱུན་དུ་ཁ་ལ་བབ་པ་ཅིག་བཟུང་བསྡད་ན་ཡག་པོ་ཞེ་དྲག་ཡོད་རེད། དེ་ད་ག་ནང་བཞིན་གྱི་སྤྱན་རས་གཟིགས་ལ་ཡིན་ན། སྤྱན་རས་གཟིགས་ཀྱི་ཨོཾ་མ་ཎི་པདྨེ་ཟེར་མཁན་དེ་མི་ཚང་མས་ཚེ་ཕྱི་མར་མ་གཏོགས་ཚེ་འདི་ལ་ཕན་ཐོགས་མང་པོ་ཡོད་ཡོད་གི་བསམ་བློ་གཏོང་གི་ཡོད་མ་རེད། སྤྱན་རས་གཟིགས་འདོན་ན་ཚེ་ཕྱི་མར་ཕན་ཐོགས་ཡིན་བསམ་གྱི་ཡོད་རེད། མ་རེད། འདི་ཕྱི་གཉིས་ལ་སྤྱན་རས་གཟིགས་ལས་ལྷག་པ་ཡོད་མ་རེད། སངས་རྒྱས་འོད་དཔག་མེད་ཀྱིས་ཕོ་ཐམས་ཅད་འདུལ་བར་བྱེད་པ་ལ་འོད་དཔག་མེད་དང་མོ་ཐམས་ཅད་འདུལ་བར་བྱེད་པ། རྗེ་བཙུན་སྒྲོལ་མ་སྤྲུལ་པ་ལྟར་གནང་རེད། དེ་གིས་སེམས་ཅན་གྱི་དོན་མཛད་པ་རེད། དེ་ནས་མ་ཎི་འབྲུ་དྲུག་དེ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་རེ་རེ་རེ་ནས་བརྗོད་ཐུབ་མ་རེད། མ་ཎི་འབྲུ་དྲུག་དེ་ཡང་དག་པར་འདོན་ན། དེ་ནི་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ནོར་བུ་པདྨ་འཛིན་པ་ཟེར་སྤྱན་རས་གཟིགས་ཀྱི་མཚན་སྔགས་རེད་དེ་རེད། དེ་ནས་འགྲོ་བ་རིགས་དྲུག་ལ་ཆོས་སྟོན་པར་བྱེད་པ་གི་སྟོན་པ་རིགས་དྲུག་ཡོད་རེད། དེ་ཡི་ཐུགས་ཀྱི་ས་བོན་རེད། དེ་འདྲ་ཡིན་དུས་དེ་ན་ཡི་གེ་འབྲུ་དྲུག་དེ་འདོན་ན་དེ་གི་ཉོན་མོངས་པ་དེ་གིས་འཇོམས་ཐུབ་ཀྱི་རེད། འགྲོ་བ་རིགས་དྲུག་གི་སྡུག་བསྔལ་དེས་འཇོམས་ཐུབ་ཀྱི་རེད། དེ་ནས་རང་རྒྱུད་ལ་ནད་རླུང་མཁྲིས་བད་ཀན་ལ་སོགས་པ་ནད་དྲུག་དེ་གིས་སེལ་ཐུབ་ཀྱི་རེད། ཕོ་གདོན་མོ་གདོན་ལ་སོགས་པ་གདོན་ཐམས་ཅད་དེ་གིས་སེལ་ཐུབ་ཀྱི་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་ཡོན་ཏན་རྫོགས་ཡོང་གི་རེད། གནས་སྐབས་ལ་ཐུབ་པ་རིགས་དྲུག་གི་གོ་འཕང་ཐོབ་ཀྱི་རེད། མཐར་ཐུག་སངས་རྒྱས་ཀྱི་རིགས་དྲུག་གི་གོ་འཕང་ཐོབ་པ་ཡིན་དུས་དེ་ན་མ་ཎི་ལས་ལྷག་པ་ཡོད་མ་རེད། ཆོས་གང་ཡིན་ནའི་དེ་རེད། དེ་ག་ནང་བཞིན་གྱི་རྗེ་བཙུན་སྒྲོལ་མ་ཡིན་ནའི། འཇིག་རྟེན་དབང་ཕྱུག་འཇིག་རྟེན་གསུམ་མགོན་ཆོས་སྐྱོང་ཞལ་བཞི་གེ་སར་ཞལ་བའི་ནང་ནས་བྱུང་མ། དང་པོ་དེ་འོད་དཔག་མེད་སྤྲུལ་པ་མཛད་པ་རེད། འོད་དཔག་མེད་ཀྱིས་སེམས་ཅན་གྱི་དོན་ལ། དེ་སྤྱན་ཆབ་མང་པོ་བྱུང་བ་དེ་དེའི་སྤྱན་ཆབ་དེ་ལས་རྗེ་བཙུན་སྒྲོལ་མ་འཁྲུངས་པ་དེ། རྗེ་བཙུན་གསུམ་མགོན་ཆོས་སྐྱོང་ཞལ་བཞི་གེ་སར་བྱེ་བ་ལས་ནི་བྱུང་མ། འཇིག་རྟེན་གསུམ་མགོན་ཟེར་ན་སྤྱན་རས་གཟིགས་ཟེར་རེད། དེའི་ཞལ་རས་པདྨ་དཀར་པོ་དེ་ནས་པདྨ་དཀར་པོ་དེ་ནས་དེ་ནས་རྗེ་བཙུན་སྒྲོལ་མ་དེ་འཁྲུངས་པ་ཡིན། སྒྲོལ་མ་ཟེར་ཡས་དེ་སེམས་ཅན་དེ་འཁོར་བ་ལས་འདྲེན་པར་མཛད་པས་ན་སྒྲོལ་མ་ཟེར་བ་རེད། དེ་ནས་སྒྲོལ་མ་ཕྱག་འཚལ་21་འདོན་འདོན་ན་དེ་ནས་ལྷ་21་ལ་གསོལ་བ་བཏབ། ཇོ་བོ་རྗེ་གིས་ཁོང་བོད་ལ་ཕེབས་ན་འགྲོ་དོན་ཡོང་དང་མ་ཡོང་གསུངས་ཏེ། སྒྲོལ་མ་ཕྱག་འཚལ་21་དེ་ལ་ལྷ་གཅིག་ལྷ་10་མིང་10་སྦྱར་ནས། དེ་རེ་རེ་གི་སེམས་ཅན་གྱི་དོན་མཛད་པ་གི་དེ་ནི། འདི་ལ་ཐུགས་དམ་ཁྱེད་ཀྱིས་ཐུགས་དམ་མཛད་དང་བསྟན་པ་དང་སེམས་ཅན་དོན་རྒྱ་ཆེན་པོ་ཡོང་བ་ཡོད་གསུངས་པ། དེ་ནི་སྒྲོལ་མ་ཕྱག་འཚལ་21་དེ་གང་མང་མང་འདོན་ཐུབ་ན་ཡག་པོ་རེད། དེ་མ་ཐུབ་ན་ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ་ཟེར་གཟུངས་སྔགས་དེ་འདོན་ན་འགྲིག་རེད། དེ་མཚན་སྔགས་རེད། དེ་ག་ནང་བཞིན་གྱི་དེ་ནི་དེ། རྒྱ་གར་པཎ་ཆེན་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་འདི་དཔེ་བཀའ་དྲིན་ཆེན་པོ་རེད། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ་ཟེར་ང་ཚོས་འདོན་དེ་དེ་རེད། བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་བསྟན་པ་དར་ཐུབ་པ་འདི་གུ་རུ་རིན་པོ་ཆེའི་སྐུ་དྲིན་གྱིས་བྱུང་བ་རེད། གུ་རུ་རིན་པོ་ཆེ་གི་ཀུན་གྱི་སྨོན་ལམ་གྱི་ཐུགས་རྗེ་གིས་བོད་ཀྱི་ལྷ་འདྲེ་གདུག་པ་ཅན་ཐམས་ཅད་དེ་དམ་ལ་བཏགས་དགོས་ན། གུ་རུ་རིན་པོ་ཆེ་མ་གཏོགས་བཏགས་ཡ་གཞན་དག་གིས་བཏགས་ཐུབ་ཀྱི་ཡོད་མ་རེད། གུ་རུ་རིན་པོ་ཆེ་གིས་བོད་ཀྱི་ལྷ་འདྲེ་གདུག་པ་ཅན་ཐམས་ཅད་དམ་ལ་བཏགས་ཚར་དུས། དེ་ནས་མཁན་ཆེན་པོ་ཏོ་ཛ་ལ་སོགས་པ་རྣམས་ཀྱིས་དམ་པའི་ཆོས་དར་བར་མཛད་པ་ཡིན་པས་ན། དེ་ནི་དེ་གིས་རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ་ཟེར་དེ་ཡིན་རེད། དེ་ཚོ་ཟངས་མདོག་དཔལ་རི་ནང་ལ་རིག་འཛིན་གྱི་གོ་འཕང་ལ་བཞུགས་ཏེ་སྐུ་དངོས་སུ་མཇལ་རྒྱུ་ཡོད་མ་རེད། ཐུགས་རྗེ་སེམས་ཅན་གྱི་དོན་ལ་དགོངས་བཞིན་བཞུགས་ཏེ་ཡོད་རེད། དེ་ནས་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ཡ་དེ། བླ་མ་རྡོ་རྗེ་འཆང་གིས་བདག་ལ། པདྨ་བླ་མ་རྡོ་རྗེ་འཆང་པདྨའི་མཚན་གྱིས་ཀྱང་བདག་ལ་དངོས་གྲུབ་སྩོལ་ཟེར་རེད། མཚན་གྱི་དོན་དེ་འདྲ་ཞིག་རེད། ཨོཾ་བཛྲ་གུ་རུ་པདྨ་ཟེར། དེ་འདྲ་འདོན་ཐུབ་ན་དཔེ་ཡག་པོ་ཡོད་རེད། ད་ལྷ་རེ་རེ་བཞིན་དུ་དགོས་པ་རྒྱུ་མཚན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ནི་སྤྱན་རས་གཟིགས་ཀྱི་དཔེར་ན་བཞུགས་ཚུལ་ལ་བྱས་ནས། དེ་ནས་ཕྱག་གཉིས་ཐུགས་ཀ་ལ་ཐལ་མོ་སྦྱར་ནས་བཞུགས་པ་དེ། སངས་རྒྱས་རྣམས་ལ་སེམས་ཅན་གྱི་དོན་མཛད་རོགས་གནང་ཟེར་བསྐུལ་མ་མཛད་པ་རེད། ཕྱག་གཡས་པ་ཤ་ཕྲེང་བསྣམས་པ་དེ། འགྲོ་བ་རིགས་དྲུག་དེ་དག་ཕྲེང་བ་བསྣམས་པ་བྱས་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་གསུངས་པ་རེད། ཕྱག་གཡོན་ལ་པདྨ་བསྣམས་པ་དེ། དེ་ནི་འགྲོ་བ་རིགས་ང་རང་འཁོར་བ་ན་གནས་ཏེ་སེམས་ཅན་གྱི་དོན་མཛད་ནས་འཁོར་བའི་སྐྱོན་གྱིས་མ་གོས་པ་ཡིན་གསུངས་ཡོད། དེ་འདྲ་གི་རེད། ཕྱག་འཚལ་གྱི་ཞབས་པ་ཡིན་ནས། རྗེ་བཙུན་སྒྲོལ་མ་ལ་ཡིན་ནས་ཕྱག་གཡོན་གཡས་པ་དེ་མར་སྐྱབས་སྦྱིན་གྱི་ཕྱག་རྒྱ་དང་ལྡན་ནས་མཛད་པ་དེ་སེམས་ཅན་ཚོ་འདི་ལ་དངོས་གྲུབ་སྟེར་གྱི་ཡོད་གསུངས་པ་རེད། གཡོན་པ་དཀར་པོ་དར་འདས་མ་འོངས་ཐོག་མཐའ་དུས་གསུམ་དུ་མཚོན་པ། མེ་ཏོག་རྙིང་པ་ཅིག་གསར་པ་ཅིག་ད་ལྟ་ཁ་ཕྱེ་བ་ཅིག་གསུམ་དུ་ཕྱག་གཡོན་པ་ནས་མཛད་པ་དེ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཡུམ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་དེ་ནི། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་མཉམ་བཞག་གི་ཕྱག་རྒྱ་མཛད་པ། ཕྱག་གཡས་པ་མཉམ་བཞག་མཛད་དེ་ཏིང་ངེ་འཛིན་ལ་བཞུགས་པ་དང་གཡོན་པ་ས་གནོན་མཛད་པ་དེ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པར་མཛད་པ་གི་དེ་འདྲའི་ཕྱག་མཚན་དེ་འདྲ་རེད། དེ་འདྲའི་ཕྱག་རྒྱ་ཕན་ཡོན་ལྷ་ཡི་ཆོས་མཛད། ལྷ་ཡི་དགོས་པ། དེ་འདྲ་ལ་བསམ་སྟེ་དེ་འདྲ་ཆོས་དགེ་བ་སྒྲུབ་ཀྱི་ཡིན་ན། དེ་ནི་ཆོས་དེ་ཡང་དག་པར་རང་གིས་ཡིད་ཆེས་ཐུབ་པ་ཅིག་ཡོད། ད་ཡང་སེ་རྒྱུ་མཚན་མི་ཤེས་པ་ཁ་ནས་པ་པ་པ་ཟེར་འདོན་བསྡད་དུས་རྒྱུ་མཚན་མ་ཤེས་པས་དེ་ནི་དོན་དག་དེ་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དེ་ནི་དེ་ལྷ་ཡི་རྒྱུ་མཚན་དང་སྔགས་ཀྱི་མཚན་དོན་དང་དུ་བ་ཚང་མ་ལྷ་ཡི་ཐུགས་རྗེ་ལ་སོགས་པ་དེ་འདྲ་དེ་བསམ་བློ་གཏོང་རྒྱུ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་སྔགས་དང་། མཚན་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་ཟེར་དེ་མེད་ན་སངས་རྒྱས་ཀྱི་མཚན་ང་ཚོ་ཁ་ལ་བྱང་ཐུབ་པ་ཞིག་བཟོ་དགོས་རྒྱུ་ཤིན་ཏུ་གལ་ཆེན་པོ་ཞིག་རེད། སྤྱན་རས་གཟིགས་ཡིན་ནའི་དེ་རེད། ད་ལྟ་ང་ཚོ་ཁ་ལ་རྦད་དེ་བྱང་རོགས་བྱས་ན་དེ་ནི་བར་སྲིད་ཀྱི་གནས་ནང་གནས་སྐབས་སུ་དེ་ནི་དེ་ཁ་ཡི་རང་བཞིན་གྱི་འདོན་ཡོད་རེད། ཁ་ཡི་འདོན་ཡོད་རེད་ཟེར་ན་དེ་ནི་ཐུགས་རྗེ་བྱིན་རླབས་དེ་རང་བཞིན་གྱི་ཡོད་ན་ངན་སོང་གི་སྡུག་བསྔལ་ལས་སྐྱོབ་ཐུབ་པ་ཡོང་གི་རེད། དེ་འདྲའི་ཡིན་དུས་དེ་ནི་དུས་རྒྱུན་དུ་ང་ཚོ་ཁ་སྟོང་པ་མ་བྱས་པར་དེ་ནི་སྔགས་དེ་ཡོད་དེ་འདི་ནི་འདི་ལས་ཀ་བྱེད་མཁན་ཡིན་ན། དེ་ཁ་ཤས་ཀྱིས་སྔགས་འདོན་དུས་དེ་ནི་ཡིན་གཅིག་མིན་གཅིག་ཙོག་ཙོག་ཅིག་ཡར་བསྡད་དགོས་པ་བསམ་གྱི་འདུག་དེ་དགོས་ཡ་ཡོད་མ་རེད། ལག་པ་དེ་ལུས་པོ་ལས་ཀ་བྱས་ནས་ཁ་སྟོང་པ་རེད། ཁ་ཡི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཨོཾ་མ་ཎི་མ་ཎི་མ་ཎི་ཟེར་མིས་གོ་མ་གོ་ཡོད་མ་རེད། སྐད་ཞིབ་པོ་གོ་རེད། དེ་ནི་ང་རང་གིས་དེའི་ཁ་ལ་འདོན་འདོན་མ་བྱས་ནས་ནད་གདོན་བར་ཆད་ཡིན་ནའི་དེ་ཡིས་བཀག་ཐུབ་རེད། ཀྱང་ས་བཅུ་པའི་མི་དག་ངག་ལ་ལྷ་སྒོམ་དགོས་པས་བཟླས་བརྗོད་ལ་བརྩོན་གསུངས། ངག་ལ་ལྷ་ཡི་བྱིན་རླབས་ཞུགས་དགོས་དུས་ལྷ་ཡི་བཟླས་བརྗོད་སྔགས་བཟླས་པ་ལ་སོགས་པ། ལྷ་ཡི་གསོལ་བ་བཏབ་པ་ལ་སོགས་པ་དེ་འདྲ་དེ་ཡང་དུ་ལ་མཛད་དགོས་རེད། ཤིན་ཏུ་གལ་ཆེན་པོ་ཞིག་རེད། ད་དེ་འདྲ་ཅིག་ངས་ཆོས་ཀྱི་སྐོར་ཉམས་ལེན་སྙིང་བསྡུས་སྙིང་བསྡུས་ཅིག་དེ་ནས་ཞུས་བཞག་ཡོད། ཐུགས་རྗེ་ཆེ། དེ་དེ་བཞིན་དེ་ནས་རིམ་པ་བཞིན་དུ་ཡར་ཕེབས་ནས་ངས་བཀའ་བསྒོ་འདི་གུན་འདི་གུན་ནས་དེ་ནས་ཁྱེད་རྣམ་པ་ལ་ཕྱག་དབང་ཡང་མི་འདུག་མ་ཚར་ཞུ་གི་ཡིན། ཐུགས་རྗེ་ཆེ། ཡོད་དོ་ཡོན་བདག་རྣམས། ཆེད་དུ་བསགས་པའི་ནོར་རྣམས་ཤུལ་དུ་ལུས། དོན་མེད་སྡིག་གསོག་མ་བྱེད་ཡོན་བདག་རྣམས། ཕྱི་མར་ཕན་པ་དམ་པའི་ལྷ་ཆོས་ཡིན། ད་ལྟ་ལྷ་ཆོས་ཀྱི་ཤུགས་ཡོད་འདི་རྣམས། གཏན་གྱི་སྐྱབས་གནས་བསླུ་མེད་དཀོན་མཆོག་ཡིན། མཆོད་བསྟོད་གསོལ་བ་ཐོབ་ཅིག་ཡོད་འདི་རྣམས། འཇིག་རྟེན་ལྷ་ཡི་མི་ཕན་གནོད།